མོ་བསྟན་འཛིན་མཚོ་མོ་ནི་བཙན་བྱོལ་དུ་སྐྱེས་པ་ཞིག་ཡིན་པ་དང་། བཙན་བྱོལ་ནང་གི་མི་རབས་བཞི་པ་དེ་ཡང་ཆགས་ཀྱི་ཡོད། ཁོ་མོ་ནི་བཙན་བྱོལ་དུ་སྐྱེས་ཤིང་། བོད་ནང་དུ་བྱུང་བཞིན་པའི་གནས་ཚུལ་དང་གནས་སྟངས་ལ་སེམས་འཚབ་ཆེན་པོ་ཡོད་མཁན་ཞིག་ཡིན། ང་བོད་པ་ཡིན། བོད་པ། ད་མི་རིགས་རྒྱལ་ཁབ་གཞན་དང་མ་འདྲ་བ་ཞིག་ད་ནི་སོ་སོ་ང་ཚོ་ལ་ད་འགོ་ཁྲིད་ཡོད་ར། ད་ཁྱད་འཕགས་ཅན་ཅིག་ཡོད་རེད། ཕྱི་ལོ་1959་ལོར་རྒྱ་ནག་གིས་བོད་བཙན་འཛུལ་བྱས་ནས་བོད་མི་ས་ཡ་1་ལྷག་ཙམ་ཚེ་སྲོག་ཤོར་བ་དང་། དགོན་སྡེ་ཁག་6000་ལྷག་ཙམ་གཏོར་བཤིག་བཏང་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཁྲི་ཚོ་ཁ་ཤས་བཙན་བྱོལ་དུ་བྲོས་བྱོལ་ཡོང་དགོས་ཆགས། རིམ་བཞིན་བོད་མི་མང་པོ་ཞིག་བཙན་བྱོལ་དུ་འབྱོར། བོད་ལ་སེམས་ནང་ལ་ཕོ་བྲང་པོ་ཏ་ལ་ཤར་ལི་འདུག་ར། ནི་ཕོ་བྲང་པོ་ཏ་ལ་ད་ནི་ད་བརྗིད་ཉམས་ཆེ་བའི་ད་དེ་ཚོ་མོ་ནུ་མེན་ཊི་ད་དེ་ཚོ་ཚང་མ་ཡུམ་བུ་ལྷ་ཁང་འདུག་ད་བསམ་ཡས་གཙུག་ལག་ཁང་ད་ཨེ་འདུག་སེམས་ལ་ཤར་ལི་འདུག་ད། པཱ་ལགས་ཨ་མ་ཡིས་བོད་པ་ལ་སྤོ་བོ་རྨོ་མོ་དང་ཨེ་འདྲ་སྐོར་ལ་འགྲེལ་བཤད་རྒྱག་ར། ནི་ད་པཱ་ལགས་ཨ་མ་བོད་ནས་ཡོང་གི་ར། ཨ་ནི་བོད་སྐོར་ལ་འགྲེལ་བཤད་རུ་རྒྱག་པཱ་ལགས་ཐེངས་རེ་པཱ་ལགས་ནང་འགྲམ་ལ་པཱ་ལགས་ཀྱི་ནང་དེ་ཐག་མ་རིང་ས་ཅིག་ལ་ཐག་འགྲམ་ལ་ཡོད་ར། དེ་ཇོ་མོ་གླང་མ་མཐོང་གི་ལ། པཱ་ལགས་ང་ཚོ་རི་འགྲམ་ནས་ཡོད་ར། ཕར་གང་མཐོང་གི་ལ། དེ་གྲྭ་པ་དྲ་རྒྱ་བརྒྱུད་ནས་མཐོང་མྱོང་ཡོད། ཡང་དངོས་གནས་མཐོང་མྱོང་མེད། ཚོར་བ་ད། བོད་ལ་ན་ཨེ་འདྲ་འདྲ་ཅིག་འདུག་ཨ་འདྲ་ཞིག་ད། བོད་ལ་དེ་ཡང་སྔོན་མ་སྔོན་མ་རྒྱལ་ཁབ་ཤུགས་ཆེན་པོ་འདྲ་ཅིག་ཨེ་ཤ་ཡ་ནང་གི་རྒྱལ་ཁབ་ཧ་ལམ་ཤུགས་ཆེ་ཤོས་འདྲ་ཅིག་ཨེ་འདྲ་རེད་འདུག་ཨ་བསམ་པའི་ཚོར་བ་འདྲ་སྐྱེས། བོད་པ་ནང་ལ་ཡོད་ར། རྒྱ་མི་དེ་ཚོས་ད་བཙན་དབང་འདྲ་བཏང་བྱས་ནས་ནི་ད་བོད་པ་མང་པོ་ཞིག་ད་ཁ་ཤས་རང་ལུས་མེར་སྲེག་བཏང་ཨེ་འདྲ་གནས་ཚུལ་གོ་ཡི་འདུག་ད་ལྟའི་རྒྱ་ནག་གཞུང་གི་ཆེས་གདུག་རྩུབ་ཆེ་བའི་དྲག་གནོན་གྱི་འོག་བོད་མི་160་ལྷག་ཙམ་གྱིས་རང་ལུས་མེར་སྲེག་བཏང་ནས། ཁོང་ཚོའི་མངོན་འདོད་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་འདྲེན་ཞུ་དགོས་པ་དང་། ད་ལྟའི་གདུག་རྩུབ་ཅན་གྱི་རྒྱ་ནག་གི་སྲིད་བྱུས་ལ་ངོ་རྒོལ་དང་། བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་དགོས་པའི་འབོད་སྒྲ་བཅས་ཡིན། ད་དུང་ཡང་བོད་ནང་བོད་མི་མང་པོ་ཞིག་བཙོན་འཇུག་འོག་ཡོད་པ་དང་། མང་པོ་ཞིག་གར་སོང་ཆ་མེད་དུ་འགྱུར་བཞིན་ཡོད། དེང་སང་ད་ཡོད་ར། བུ་ཚང་མ་ད་དེ་སྔོན་མ་སྔོན་མ་དང་མི་འདྲ་བ་ད་ཨེ་འདྲ་སྟོབས་ཤུགས་ད་ག་ལ་ད་སེམས་ཤུགས་ཚོ་མི་འདུག་ཨ་ངོ་ཕྱིན་ནས་ད་ཨེ་འདྲ་བསླབ་བྱ་མང་པོ་གི། དཔེར་ན་ང་ཚོ་ཡིན་པས་ན་དེང་སང་ད་བུ་དེ་ཚོ་བུ་མང་ཆེ་དུག་ལོག་རྫིག་པོ་རྫིག་པོ་གྱོན་གྱི་ད་ར། ད་རང་དབང་ཡོད་རྒྱུ་རྒྱ་གར་དེ་ཚོ་རང་དབང་ཡོད་ར། ད་དུང་ཡང་ཡོད་ར། ཁོ་ཚོ་ལ་ཡང་ང་ཚོ་ད་དེ་མཐུན་རྐྱེན་ཡག་ག་འགྲོ་ཞུ་ཡོད་མཐོང་ར། ནི་ཁྱེད་ཚོ་བསླབ་བྱ་ཡིན་མང་པོ་གི། ཕ་མ་ད་ཡོད་ར། ངའི་ཅོ་ཅོ་ཡོད་ར། ད་ལྟ་རྡ་རམ་ས་ལ་ལ་ཡོད་ར། ཨ་ནི་དེ་སྤུན་མཆེད་གཞན་པ་སྤོ་བོ་སྤོ་མོ་དང་ཚང་མ་ཡོད་ར། ད་ལྟ་བོད་ལ་གནས་བཞིན་པ། ནང་མི་ནང་ནས་དགའ་ཤོས་ངའི་པཱ་ལགས་འགྲོ། གང་ཡིན་ལབ་ན། པཱ་ལགས་ང་མཉམ་དུ་ད་དུས་ཚོད་མང་པོ་བཏང་ཕྱིར། ཨ་ནི་གར་ཕྱིན་པ་ཡིན་ན་ཡོད་ར། ད་སོ་སོ་སྤུ་གུ་ལ་ནི་སྤུ་གུ་དེ་སོ་སོ་གི་སྔོན་ལ་བཤད་རོགས་འདི། འདི་ནས་ད་ལྟ་སློབ་གྲྭ་ནང་ལ་ ཡིན་ན་པཱ་ལགས་ལས་ཀ་བྱེད་ས་ད་ཡོད་ར། དུས་ཚོད་ག་དུས་རག་ཡིན་ན་ཡོད་ར། ང་མཉམ་དུ་ཡི་གེ་བསླབ་རོགས་བྱེད། ཨ་ནི་ང་མཉམ་སྐད་ཆ་བཤད། ཨ་ནི་མཉམ་དུ་ལྷོད་ལྷོད་བྱས་ནས་སྐྱིད་པོ་བཏང་བྱེད་རོགས་ཡག་པོ་བྱེད་རོགས། མཚོ་མོ་དང་འདྲ་བའི་བོད་ཕྲུག་ན་གཞོན་རྣམས་ནི་མ་འོངས་བོད་ཀྱི་སོན་རྩ་དང་། བོད་ཕྲུག་འདི་ཚོར་རང་རེའི་གཞུང་ཙམ་མ་ཡིན་པའི་དེང་དུས་ཀྱི་ཤེས་ཡོན་དང་སློབ་སྦྱོང་བྱེད་རྒྱུའི་གོ་སྐབས་བྱུང་ཡོད། བོད་ཁྱིམ་འདི་ང་ཚོ་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་བྱས་ཡོད་ར། ཨ་ནི་འདི་ཨ་མ་རྗེ་བཙུན་པད་མ་དང་ཨ་ནི་གོང་ས་མཆོག་གི་ད་ལྡུམ་ར་འདྲ་བོ་ཅིག་ཆགས་འདུག་ཤེས་རིག་གི་ལྡུམ་ར་འདྲ་བོ་ཅིག་ཆགས་དུས་སྐབས་ལ་ད་ང་ཚོ་ཧ་ཅང་གི་བྱིན་རླབས་ཆེན་པོ་ཚོར་གྱི་འདུག་ཨ་ནི་དེ་དང་མཉམ་དུ་གོ་པལ་པུར་དམིགས་སུ་བཀར་ན་ཡོད་ར། ཨ་ནི་ཧ་ཅང་གི་ད་མཐུན་རྐྱེན་ཡག་པོ་བྱས། ཨ་ནི་སྤུ་གུ་ལ་སྦྱང་ཡ་ཅིག་ད་མཐུན་རྐྱེན་ཚང་མ་ཚང་རྒྱུ་འདུག་ཡག་པོ་དཔེ་སློབ་གྲྭ་ལེགས་པོ་ཞིག་འདུག་དགེ་རྒན་ལབ་ན་ད་དགེ་རྒན་ཚང་མ་ཡག་པོ་བསླབ་ཀྱི་འདུག་ར། ཡང་དགེ་རྒན་ཡག་ཤོས་ལབ་ན་སྔོན་མ་འཛིན་གྲྭ་ང་ཚོ་འཛིན་གྲྭ་དགེ་ལགས་དགེ་སངས་རྒྱས་ལབ་ཡ་ཅིག་ཡོད་རེད། འཛིན་གྲྭ་དང་པོ་ནས་བཞི་པ་བར་དུ། དགེ་ལགས་བསླབ་སྟངས་འདི་ཧ་ཅང་གི་ཡག་པོ་བྱས་ནས་ང་ད་ལྟ་ང་བོད་ཡིག་གི་གནས་ཚད་འདི་ཡོད་ར། དགེ་ལགས་དོན་དགེ་ལགས་ཀྱི་བཀའ་དྲིན་རང་རེད་བསམ་གྱི་འདུག་དམིགས་ཡུལ་ངེས་ཅན་ད་མེད་ར། ཡིན་ཡང་ད་དམིགས་ཡུལ་ག་རེ་ཟིན་པ་ཡིན་ན་ཡོད་ར། ད་བོད་དོན་དག་ལ་ད་ཅིག་བོད་ལ་ཞབས་ཕྱི་ཞུ་ཡ་ཅིག་འདོད་པ་ཆེན་པོ་ཡོད། ད་བོད་པ་རེད་ལབ་དུས་སྐབས་ལ་ཡོད་ར། བོད་པ་ཅིག་མིང་འདི་ད་དེ་མཐོ་བོ་སྐྱེལ་ཡ་ཅིག་དམིགས་ཡུལ་འགྲོ་ཡོད། ཞབས་ཕྱི་དང་པོ་ཞིག་ན་ང་ཡོད་ར། ད་དགེ་རྒན་དུ་ཨེ་འདྲ་བྱས་ཡ་ཅིག་ད་ཨེ་འདྲ་འདོད་པ་རུ་མེད་ད་ར། ད་ང་དཔེར་ན་ད་དེ་ཨིན་ཇི་ནི་ཡར་འགྲོ་ཨེ་འདྲ་བྱས་འདོད་པ་འདུག་ད་ར། གལ་སྲིད་ང་ཆགས་པ་ཡིན་པ་ཡིན་ན་ཡོད་ར། ཨ་ནི་ད་བོད་པ་ཅིག་མིང་འདི་ད་མཐོ་བོ་འགྲོ་ཞིག་སྐྱེལ་ཡ་ཅིག་འདོད་པ་ཆེན་པོ་ཡོད། ག་ཡེ་ལབ་ན་ད་ཆུང་དུས་ནས་ད་བོད་གཞུང་ད་དེ་ཚོ་ང་ཚོ་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་དང་། ཨ་ནི་ཨ་མ་རྗེ་བཙུན་པད་མ་དང་གོང་ས་མཆོག་དང་ཁོ་ཚོ་ཧ་ཅང་གི་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་པ་དྲིན་ལན་འཇལ་ཆེད་དུ་ཨ་ནི་བོད་ལ་ཞབས་ཕྱི་ཞུ་སྙིང་འདོད་འདུག་མཚོ་མོ་གཙོས་པའི་བོད་ཕྲུག་སྟོང་ཕྲག་མང་པོར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ གི་བོད་ནས་བོད་ནང་བཞིན་མེད་པ། རང་མི་རིགས་ཀྱི་ཆོས་དང་རིག་གཞུང་། སྐད་ཡིག་བཅས་པར་སྦྱང་བརྩོན་བྱེད་རྒྱུའི་གོ་སྐབས་བྱུང་ཡོད། གོང་ས་མཆོག་ལབ་ན་ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ཅིག་རེད། ད་ཧ་ཅང་རྩ་ཆེན་པོ། ད་སེམས་པ་བཟང་པོ་བྱས་ནས་ད་གཞན་ཕན་གནང་སྐོར་ལ་ག་དུས་བཀའ་སློབ་ག་དུས་ནས་ད་གཞན་ཕན་གནང་སྐོར་ལ་རང་རེད། ད་སོ་སོ་སྐོར་ལ་ཅེས་བསམ་བློ་གནང་གི་མི་འདུག་ནི། ད་མི་ཚང་མ་ལ་ད་མི་དེ་ཚོ་ད་མི་གཞན་པ་ལ་རོགས་པ་བྱེད་དུས་སྐབས་ལ་ར། ད་སོ་སོ་སྐོར་ལ་བསམ་བློ་གཏང་དགོས་ར། ད་མི་གཞན་པ་དེ་ལ་རོགས་པ་བྱེད་ན་ང་རང་ལ་ཕན་གྱི་བསམ་དགོས་ར། ཡང་ད་གོང་ས་མཆོག་ཡིན་གོང་ས་མཆོག་ཏུ་གཞན་པ་ཡིན་ན་ཡང་ར། ད་མི་གཞན་པ་ལ་སོ་སོ་ཕན་ཐོགས་ཡ་ཆེད་དུ་མི་གཞན་པ་ལ་རོགས་པ་བྱེད་མ་རེད། ད་མི་གཞན་པ་ཆེད་དུ་རང་རོགས་པ་བྱེད་རེད། ད་སོ་སོ་ཡ་ཅིག་ཕན་ཐོགས་ལ་མི་ཡ་མི་གཞན་པ་ཆེད་དུ་རང་རོགས་པ་བྱེད། གསུང་ཆོས་སྐབས་འཚོ་བ་ད་དེ་སྐྱིད་པོ་བྱས་ནི་གཅིག་གང་ལ་ནི་གོང་ས་མཆོག་ད་ད་ནི་དགུང་ལོ་བགྲེས་པོ་སླེབས་ཡོད་ར། དགུང་ལོ་བགྲེས་པོ་ཕེབས་དུས་སྐབས་ལ་ད་དུང་ཡང་ད་བོད་དོན་དག་ལ་ལས་ཀ་ལས་འགུལ་མང་པོ་སྤེལ་ཤེས་ད། ཡང་བཞིན་ད་དེ་སེམས་པ་སྐྱོ་ཡི་འདུག་ད་ལོ་བགྲེས་པོ་ནི་བགྲེས་པོ་ལ། ཐུགས་རྗེ་གནང་བྱས་ནི་ག་རེ་ན་དགུང་ལོ་ཡིན་ད་བགྲེས་པོ་ཕེབས་ན་ཡིན་ད་ནམ་རྒྱུན་སྤོ་བོ་རྨོ་བོ་དེ་ཚོ་རྒས་གསོ་ཁང་གནས་ཆུག་ར། ཡང་གོང་ས་མཆོག་ཡིན་ན་ད་དགུང་ལོ་ཡིན་ད་བགྲེས་པོ་ཕེབས་པ་ཡིན་ནའི་ད་བོད་དོན་དག་རང་ལས་ཀ་བྱེད་ད། བོད་གཅིག་པུ་ཙམ་ཡང་ད་འཛམ་གླིང་དོན་དག་ལ་འཛམ་གླིང་ལ་ཞི་བདེ་སྤེལ་ཡ་ཅིག་ད་ལས་འགུལ་རོ་སྤེལ་བྱེད་ད་འོ་ནི། ང་གལ་སྲིད་ང་ཡིན་པས་ད་གལ་སྲིད་གོང་ས་མཆོག་སྐུ་གཤེགས་པ་ཡིན་ན་ནི། ད་མང་ང་ཧུར་བརྩོན་བྱས་ནས་ནི་སློབ་སྦྱོང་སྦྱང་ཨ་ནི། ད་གོང་ས་མཆོག་མི་དུས་ད་མང་ང་ཧུར་བརྩོན་བྱེད་ཟེར། ཨ་ནི་དེ་ཚང་མ་སྐྱིད་པའི་འཛམ་གླིང་ང་ཉི་མ་དེ་མི་ཡང་ཆ་འགྲིག་རེད་བསམ་གྱི་འདུག་སྐྱིད་པའི་ཉི་མ་དེ་མི་ཡང་ཆ་བྱས་ནི་ད་བོད་མི་ཚང་མ་ད་སེམས་པ་ཧ་ཅང་གི་སྐྱོ་ནས་འདི་ལྷ་འགྲོ་ཌི་པི་རེ་ཤན་ལ་འགྲོ་ཡིན་ནི་ཆི་ཆི་བསམ་གྱི་འདུག Few years ago, in America, let's say when I meet some media people, one asked me about reincarnation. Then I took away my glass and looked at his face. Judging my face, is it quite hurry or not? Then he say, "Oh, no hurry." So some Chinese hardliner, you see, they actually, you see, express about the 15th Dalai Lama. So they have to wait another, at least, I think, 30, 40 years. They have to wait. Then, of course, the reincarnation of Dalai Lama, future of Dalai Lama, is ultimately my own hand. Huh? At the time of my death, I will write some will. So my rebirth, certainly, I think somewhere a Buddhist community. I don't know. So? བཙན་བྱོལ་སྤྱི་ཚོགས་ད་བུ་ཁ་ཤས་མི་ཁ་ཤས་ཡོད་ར། ད་སོ་སོ་གི་རྒྱལ་ཁབ་ཡིན་མདོག་མདོག་རེ་བྱེད་ར། ད་རྒྱ་ང་ཚོ་ད་བཙན་བྱོལ་བ་ཡིན་པ་ཡིན་སོ་སོ་རྒྱལ་ཁབ་ཡིན། རྒྱ་གར་དེ་ཚོ་ལས་ཤིའུ་ད་འཛིང་ཉོམ་དོ་ཤི་ད་ཨེ་འགྲོ་ད་མ་ཤེས་ན་འགྲིག་ས་གསུང་གི་འདུག་ད་ལྟ་ད་གཅིག་ག་ལ་བོད་པ་མི་འབོར་ཉུང་ཉུང་བྱས་ཡོད་ར། ཨ་ནི་མི་འབོར་ཉུང་ཉུང་བྱས་ཨ་ནི་གཅིག་ག་ལ་ད་ལྟ་ལོ་མང་པོ་འགྲོ་ར། དེ་བཙན་བྱོལ་ཆ་ནས་ཡ་ད་དུང་ཡང་ད་དེ་སྐད་ཡིག་ད་དེ་ཚོ་ད་ལྟ་ད་ཆ་ཚང་ཡལ་མི་འདུག་ད་འོན་ཅི་ནས་ཅེས་རྒྱུ་མཚན་གཅིག་ད་ག་ལ་ན་གོང་ས་མཆོག་ལ་ཕྱི་རྒྱལ་ནས་ད་རོགས་རམ་མང་པོ་རེད། ད་གོང་ས་མཆོག་ལ་ཕྱི་རྒྱལ་ནས་ཕྱི་རྒྱལ་མི་ཚོ་ཕྱི་རྒྱལ་ཚོགས་པ་དང་རོགས་པ་བྱེད་མཁན་མང་པོ་རེད། ད་འོན་ཏེ་ཅིག་ཕྱི་རྒྱལ་དེ་ཚོ་ལ་ཕྱི་རྒྱལ་ནང་ལོགས་ལ་གོང་ས་མཆོག་ལ་དད་པ་བྱེད་མཁན་མང་པོ་བྱེད་མང་པོ་ད་འོན་ཅི་ནས་ཅིག་ཡོང་གི་བསམ་གྱི་འདུག་ད་གལ་སྲིད་ད་ཐ་ན་ང་ཚོ་ད་ཁ་ལག་ཡིན་པ་ཡིན་ན་ཁ་ལག་གཡུག་བྱེད་ར། བོད་པ་ནང་ལོགས་ལ་ཡོད་ར། བོད་པ་ནང་ད་ལྟ་བཙན་དབང་ད་དེ་ཚོ་ཡོད་དུས་ལ་ཁོ་ཚོ་རང་དབང་མེད། ད་ག་ཡིན་ན་ཁོ་ཚོ་ལ་གོང་ས་མཆོག་དེ་ཚོ་མཇལ་ཅིག་རང་དབང་ཡོད་མ་ར། ཨ་ཅེ་རང་མི་འདུག་ད་ང་ཚོ་སོ་སོ་ཕར་ཚུར་ད་བསོད་བདེ་ཆེན་པོ་ཡིན་མིན་སྐོར་ད་ཡིན་ན་གལ་ཆེ། གཅིག་གང་ལ་ད་བོད་པ་བོད་ལ་ནི་ད་སྔོན་མ་ནས་གོ་བསྡད་ར། ད་དངོས་གནས་སུ་ལ་མཐོང་མྱོང་ཡོད་མ་ར། ཨ་ནི་འོ་ཅི་ནི་ད་དངོས་གནས་ད་དངོས་གནས་མཐོང་ན་ག་འདྲ་འགྲོ་ཞིག་འདུག་ཨེ་གཅིག་ལ་སྤུན་མཆེད་དེ་ཚོ་ཡང་ཐུག་ཡ་རེད་ར། ནི་ད་དེ་སྤོ་བོ་རྨོ་མོ་ཨ་ཁ་ཨ་ཞང་ཨ་ཁུ་ཚང་མ་འདི་ཚོ་མོ་ནུ་མེན་ཊི་འདི་ཚོ་མཇལ་ཡ་རེད་ར། རྡོག་རྩ་གཅིག་སྒྲིལ། མཚམས་མཚམས་ལ་རེད་བསམ་གྱི་འདུག་ར། མཚམས་མཚམས་ལ་ད་ནང་འཁྲུག་འདྲ་མང་པོ་ཡོང་གི་འདུག་ཨ་ནི་འོ་ཅི་ནི་ད་མེད་གི་བསམ་གྱི་འདུག་ཁྱེད་རང་སོ་སོ་རྒྱལ་ཁབ་ལ་ཤ་ཞེན་ཡོད་ནས་ནི་ངོ་རྒོལ་འགྲོ་རྒྱ་ཆེ་བ་ར་ནི་འོ་ཅི་ནས། མཚམས་མཚམས་ད་སྤྱི་འཐུས་དང་ཡང་ན་སྤྱི་འཐུས་ནང་ཁུལ་དང་ནི་ལི་ཌར་ནང་ཁུལ་ཡང་ད་རྒྱལ་དང་ནི་མི་མང་ནང་ལོགས་ཡང་རྒྱག་མཁན་མང་པོ་དང་། ད་སོ་སོ་ཤ་ཁྲག་གཅིག་པ་ར། ད་ཚང་མ་བོད་ལ་དེ་བོད་ཤ་ཁྲག་ཚང་མ་བོད་མི་ར། བོད་མི་བོད་མི་ནང་ལོགས་ལ་རྒྱག་ན་ད་ག་ལ་ཆོ་མི་འདུག་ཨོ་དེ་ནང་འཁྲུག་མ་རྒྱག་བྱས་ནི་ད་སོ་སོ་གནས་ཚུལ་ལ་བརྟེན་ནས་ད་རྫིག་ཉམས་ནི་གཞན་པ་ལ་རྫིག་ངོམ་མ་བཤད་བྱས་ཨ་ནི་དམིགས་བསལ་སློབ་ཕྲུག་ཆ་ནས་ཡིན་ན་ད་སློབ་སྦྱོང་ལ་དོ་སྣང་མང་སྟེ། ལས་འགན་ལ་ད་སོ་སོ་ད་རྒྱལ་ཁབ་ད་དེ་ཚོ་རྒྱལ་ཁབ་ད་དེ་ཚོ་མིང་མཐོ་བཟོ་ཡ་ད་ནི་ཕ་མ་ད་དེ་ཚོ་ཕ་མ་ད་སྤུན་མཆེད་ད་དེ་ཚོ་ཚང་མ་ད་མིང་ཡར་བཀྱག་ཡ་དེ། ད་བར་བཙན་བྱོལ་དུ་གནས་ནས་ལོ་ངོ་60་ཙམ་ཕྱིན་པ་དང་། མི་རབས་རྒན་པ་རྣམས་རིམ་བཞིན་རྫོགས་བཞིན་པའི་སྐབས་དེར། གཞོན་སྐྱེས་རྣམས་ནི་བོད་ཀྱི་མ་འོངས་པའི་རེ་འདུན་དང་། རང་རེའི་བོད་ཀྱི་བཟང་སྤྱོད་གཞིར་བཞག་པའི་འོག་དེང་དུས་ཀྱི་བསམ་བློའི་གོ་རྟོགས་དང་ཐབས་ལམ་འདྲ་མིན་གྱི་འོག་འཚར་ལོངས་བྱེད་བཞིན་ཡོད། ནམ་རྒྱུན་ནས་ད་གཞས་འཁྲབ་པའི་འགྲོ་དགོས་ར། དམིགས་བསལ་གྱི་ཨིན་ཇི་གཞས་དང་ཨིན་ཌོ་འཁྲབ་པའི་དགོས་བྱས་ནི་དུས་ཚོད་མཚམས་ལ་ནི་སྒྲུང་དེབ་འགྲོ་ལ་དགོས། Favorite singer, Taylor Swift དང་Selena Gomez། གཞས་དགའ་ཤོས་Taylor Swift དང་ཅིག་Shake It Off ལབ་དེ་དང་ནི་དེ་Selena Gomez དང་ཅིག་Who Says ལབ་ཅིག Who says, who says you're not perfect? Who says you're not worth it? Who says you're the only one that's hurting? Trust me, that's the price of beauty. Who says you're not pretty? Who says you're not beautiful? Who says? ད་ཁྱེད་སྤོ་བོ་རྨོ་མོ་ཙ་ཡིན་འདུག་དེ་ཡིན་ན་ད་ནི་བཀྲ་ཤིས་བདེ་ལེགས་བྱས་ནི་སྐུ་ཁམས་བཟང་། སྐུ་ཁམས་བཟང་པོ་ཡོད་རེ་བ་ཡོད། ཨ་ནི་ཞེ་མ་དམིགས་བསལ། ད་ག་དུས་ཡིན་པ་ཡིན་ནའི་ད་སེམས་པ་བཟང་པོ་བྱེད་དགོས་རེད། ཨ་ནི་གལ་སྲིད་གཞན་པ་ལ་ཕན་ཐོགས་མ་ཐུབ་ན་གནོད་ཡང་སྐྱེལ་ཡ་ཡོད་མ་རེད། གལ་སྲིད་ཕན་ཐོགས་ཡ་ཅིག་ད་ཡོད་ར། ད་འདི་ནུས་པ་དེ་མེད་པ་ཡིན་ན་གནོད་སྐྱེལ་ཡ་ཆོག་མ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐ་ན་འཛམ་གླིང་ནང་བོད་མི་གཅིག་ལས་མེད་ཀྱང་། བོད་ཀྱི་གནད་དོན་འདི་གནས་ཐུབ་ཅེས་བཀའ་གནང་ཡོད།